ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་དེ་རིང་ངས་ག་རེ་ཤོད་དགོས་བསམ་སོང་ལབ་ན་ཡ། ད་དེ་འདྲ་ཁ་སང་ནས་ང་ད་དེ་ལ་ང་རང་ཚོ་གི་ལས་བྱེད་མཉམ་དུ་འཆམ་འཆམ་ལ་འགྲོ་ར། ར་ཇི་སི་ཐན་ལ། ར་ཇི་སི་ཐན་ཇེ་སལ་མར་ལ་འགྲོ་ར། ཇེ་སལ་མར་ལ་འགྲོ། ད་དེ་ལྡི་ལི་སླེབས་ར། ཨ་ནི་ང་རང་གི་ཚོར་བ་བརྗོད་ར། ག་འདྲ་འགྲོ་བྱུང་སོང་ནས་བཤད་དགོས་བསམ་སོང་ར། ངེད་ཀྱི་སྤྱིར་བཏང་བརྙན་ཐུང་ཡ་ཏིས་ཏིས་མང་པོ་བླུགས་ཡོད་རེད་ད་ར། མ་གི་ལ་ད་ང་རང་ག་པར་འགྲོ་རྒྱུ་དེ་ཚོ་ཏིས་ཏིས་ཏིས་བླུགས་ཡོད་ར། ཡང་འདྲེ་ཧང་སང་ཡང་འདྲེ་རྒྱག་ཐུབ་མ་སོང་། ག་ཅི་ལབ་ན་ནེ་ཊི་ཝརཀ་ཡག་པོ་ཟེར་འགྲོ་ཡི་མི་འདུག་ར་ཀོ་ར་ཡ། ཨ་ནི་ངས་ཏིས་ཏིས་བླུགས་ཡོད། དེ་ག་ལ་ག་ལ་བར་ང་རང་ག་ཐུབ་ཐུབ་དེ་བླུགས་ཐུབ་པ་བྱས། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ལྟ་ཡོད་ཀྱི་ར། ཁ་ཤས་ད་ལྟ་མི་འདུག་ཨ་ནི་ལྟ་མེད་ན་ལྟ་རོགས་བྱེད་ལབ་ཡ་ར། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ལྟ་མཁན་ཞེ་དྲག་མི་འདུག་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ད་ང་ད་དེ་འདྲ་ད་ལྡི་ལི་ལ་ཡོད་ར། ང་ཚོ་ད་ག་ལ་འོ་རེད། ད་སང་ཉིན་དགོང་དག་ཡ་རྡ་རམ་ས་ཐོན་ཡིན་པ། ད་རྡ་རམ་ས་ལ་སླེབས་ན་ད་ཉིན་སང་ཉིན་ར་སོ་སོ་ནང་ལ་སླེབས་ན། ཨ་ནི་སྐྱིད་ཕྲ་ངེས་རེད་ལས་ཅོ། ཨ་ནི་ད་ལྟ་ང་ད་ཁ་སང་ཉི་མ་ར་ཇི་སི་ཐན་ལ་ད་ར་ཇི་སི་ཐན་ཇེ་སལ་མར་ལ་འགྲོ་ར། ད་ཡོད་སྐྱིད་པོ་བྱུང་ཚོར་བ་ཡོད། ད་སེམས་པ་ཡོད་སྐྱིད་པོ་བྱུང་ས། སོ་སོ་གི་ད་ག་ལ་འོ་རེད། འགྲོ་སོང་འགྲོ་བཏང་སོ་སོ་གི་སོ་སོ་རང་འགྲོ་ཡས་ཁག་པོ་བྱེད་ར་ཡ། ད་འདྲེ་ད་འགྲོ་སོང་འགྲོ་བཏང་འགྲོ་སོང་བཏང་བ་ཆ་བཞག་ན་ཡི་སོ་སོ་འདྲེ་ད་ས་ཆ་དེ་འདྲེ་ལ་སླེབས་ཁག་པོ་བྱེད་ར་ཡ། ད་ང་ཚོ་ད་སོ་སོ་གི་ད་ལས་ཀ་བྱེད་ས་གི་ད་ལས་ཁུངས་ཀྱི་བཀའ་དྲིན་རོ། སོ་སོ་ས་ཆ་ག་ས་ག་སླེབས་འདུག་ཡ། ཨ་ནི་ཁ་སང་ར་ཇི་སི་ཐན་ཇེ་སལ་མར་བྱས། ཨ་ནི་བྱེ་ཐང་ལ་སླེབས་སོང་ར། རྔ་མོང་མཐོང་སོང་། བྱེ་ཐང་ལ་ཉལ་རག་སོང་། ཨ་ནི་དེ་ནི་ད་ག་ལ་འོ་རེད། སྔོན་མ་སྔོན་མ་ད་དེ་འདྲ་ར་ཇི་སི་ཐན་གྱི་ད་རྒྱལ་པོ་ཡོད་ར། རྒྱལ་པོ་གི་རྒྱལ་པོ་རྒྱལ་མོ་ཡོད་ར། དེ་ཚོ་ད་གི་རྒྱལ་ཁང་རྙིང་པ་དེ་ཚོའི་ནང་ལ་འགྲོ་ཡ་རག་སོང་ར། ཨ་ནི་མཉམ་དུ་སྔོན་མ་སྔོན་མ་ད་མི་ཚང་མ་ད་ཚོང་པ་ཡ་ཚོང་པ་ཕྱུག་པོ་འདྲ་ད་ཚོང་པ་ཕྱུག་པོ་འདྲ་ཡོད་ར། དེ་ཚོ་གི་སྔོན་མ་གི་གནས་སྟངས་དང་བསྡད་ས་དེ་ཚོ་གི་ད་ཚང་མ་ངས་ཁྱེད་རང་ཚོ་བརྙན་ཐུང་ནང་བླུགས་ཡོད་ར། འོ་དེ་ཚོ་གི་ད་ས་ཆ་དེ་ཚོ་ག་འདྲ་ཡོད་མེད་ནང་ལོགས་ལ་ཡོད་དེ་ཚོ་ཡང་མཐོང་སོང་ར། ཨ་ནི་འདི་མ་ཟད་ཨ་ནི་སྔོན་མ་སྔོན་མ་ད་ཨ་ནི་རེད་དོ། རྒྱལ་པོ་གཅིག་རེ་རེ་གྲོངས་ན་ཨ་ནི་ཁོང་ཚོ་གི་ད་ག་དྲན་རྟེན་ཆེད་དུ་འདྲེ་ག་ལ་འོ་རེད། རྒྱལ་ཁང་འདྲ་བོ་འདྲེ་བཟོས་ད་དེ་ཚོ་གི་ས་ཆ་དེ་མཐོང་སོང་ར། འདི་ལ་སྔོན་མ་སྔོན་མ་རྒྱལ་པོ་གཅིག་ལ་སྐྱེ་དམན་གཉིས་ཟེར་ན་རྒྱལ་པོ་གྲོངས་ན་སྐྱེ་དམན་གཉིས་དེ་མཉམ་དུ་མཆོང་དགོས་རེད་ལབ་བྱས། འོ་འདྲ་འདྲ་བོ་ཞིག་ལོ་རྒྱུས་འདུག་ར། ང་ཞེ་དྲག་ད་མགོ་ཚོས་མ་སོང་ར། ཨ་ནི་འོ་དེ་མཐོང་སོང་། ཨ་ནི་བྱེ་ཐང་མཐོང་སོང་། ད་ར་ཇི་སི་ཐན་ལ་ག་རེ་འདུག་ལབ་པ་ཚ་བ་དཔེ་ཚ་བོ་འདུག་ར། ཉིན་གུང་དུ་མ་ད་དོན་ཁོ་ར་ནུས་ཡ་མ་རེད་ཤག་ཡོད་ཚ་བ་ཚ་བོ་འདུག་མི་དེ་ཚོ་ག་འདྲས་འདུག་ཡོད་བསམ་བསམ་བྱས། འོ་དེ་འདྲས་འདྲ་བོ་རེད་ཤག་ཨ་ནི་ད་ལྡི་ལི་དགོང་དག་ཡང་ར་ཇི་སི་ཐན་ལ་དཔེ་གནམ་གཤིས་དཔེ་བསིལ་པོ་འདུག་ར། གནམ་གཤིས་དཔེ་བསིལ་པོ་བྱས་དཔེ་སྐྱིད་པོ་བྱུང་སོང་ར། ན་ཡིན་ནའི་ང་རང་དཔེ་སྐྱིད་པོ་བྱུང་སོང་། ད་འགྲོ་ཡ་རག་སོང་། འགྲོ་ཡ་ཚང་མ་ས་ཆ་ཚང་མ་འགྲོ་ཡ་རག་སོང་ར། ད་སོ་སོ་གི་ལས་ཁུངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་དཔེ་ས་ཆ་ག་ས་ག་འགྲོ་ཡ་རག་སོང་། ཨ་ནི་ད་ལྡི་ལི་ལ་ང་ད་མོལ་འདྲ་བོ་ད་ད་ར་ཨིན་ཌི་ཡ་གེ་ཊི་འདྲ་བོ་ད་ཨ་ནི་ད་ག་ལ་འོ་རེད། སོ་སོ་གི་ད་འགྲོ་མ་མྱོང་བྱོས་ར། དེ་ཚོ་ལ་དཔེ་འགྲོ་ཡ་གི་གོ་སྐབས་ཧང་སང་རག་སོང་ར། ང་རང་གི་ལས་ཁུངས་ལ་ཡི་ཐུགས་རྗེ་གནང་ལབ་ཡི་ར། འགན་འཛིན་གཙོས་པའི་ཚང་མ་ལ་ཐུགས་རྗེ་གནང་ལབ་ཡི་ར། ད་དེ་གོ་སྐབས་དེ་རག་ར་སོ་སོ། དཔེ་དགའ་བོ་བྱུང་སོང་། ཨ་ནི་ང་རང་དཔེ་སེམས་པ་དཔེ་ལྷོད་ལྷོད་བཞིན་འགྲོ་ཡ་རག་སོང་ད་ལོ་ཡ། ཨ་ནི་ཡང་ང་ཨ་ནི་བསམ་གི་ཁྱོད་ཚོ་གི་སྤུ་གུ་ཁ་ཤས་ཁྲིད་མེད་ན་ལབ་ཡི་ད། ཁ་ཤས་ཀྱི་ཨ་ནི་ང་སྤུ་གུ་ཡ་ཁྲིད་དགོས་བསམ་སོང་ད་ར། དགོངས་པ་གནང་ཡ་གི་འདི་བྱས་ཡིན་པ་ཡ། ཨ་ནི་དགོངས་པ་རག་མ་རག་མ་རེད། ཉི་མ་བརྒྱད་དགོངས་པ་ཞུས་ན་ཨ་ནི་ཁག་པོ་འདུག་ཨ་ཡ། སྤུ་གུ་ཡ་སློབ་སྦྱོང་ལ་འཐུས་ཤོར་ཤོར་གི་ར། རྒན་ལགས་ཡིས་ལབ་སོང་ར་ཡ། ཁྱེད་རང་སྤུ་གུ་དེ་འདྲ་ཆུང་ཆུང་རེད། མ་འོངས་པ་ག་དུས་ཁྲིད་ཁྲིད་རེད་འགྲོ་ལབ་སོང་ར་ཡ། ཨ་ནི་འོ་དེ་བཞིན་ད་ང་རང་ཡང་བསམ་བློ་ཐོངས་སོང་ར། ཨ་ནི་ང་རང་ཡང་དེ་ལྷོད་ལྷོད་བཞིན་སོ་སོ་དེ་ག་ལ་མ་ཁྲིད་ན་སྟབས་ཡག་ཞིག་གནམ་གཤིས་ཡོད་ཚ་བ་ཚ་བོ་འདུག་ར་ཡ། སྤུ་གུ་བརླག་འོ་ར་ཁེ་ཡ་མ་རེད་ཤག་ཨ་ནི་དེ་ག་ལ་ང་རང་ཡང་ཏིས་ན་ཆོག་ཆོག་འགྲོ་ཡིན་པ་ཡ། བས་ད་ཅི་ཅི་ལྷང་གོ་ད་དེ་མ་ན་ཆོག་ཆོག་ཡིན་པ། ཨ་ནི་མ་ཁྲིད་ནི་སྟབས་ཡག་ཤག་ར། ཡིན་ནའི་ད་ག་ལ་འོ་ར་ཁེ་བློ་ཕམ་དུ་བྱུང་མི་འདུག་ད་མོ་རང་སློབ་སྦྱོང་ཡག་པོ་བྱས་ཡག་པོ་བྱས་མ་འོངས་པ་ཡང་ཁྲིད་ཆོག་གོ་ར་ས་ཆ་དེ་མ་ཡོད། འོ་དེ་བྱས་ནི་ད་ང་རང་ཡང་འོ་དེ་བྱས་ནི་ཁྱེད་རང་ཚོ་ཡང་སྤུ་གུ་ཁ་ཤས་ཁྲིད་མེད་ན་བསམ་གི་ར། སྤུ་གུ་ཁྲིད་ཆོག་གི་རེད་ཡ། ང་ཚོ་མཉམ་དུ་ཡ། ཡིན་ན་ང་སྤུ་གུ་ད་དེ་ག་ལ་འོ་ར་བོར་ཌིང་ལ་བཏང་ཡོད་ར། འོ་དེ་བྱས་ནི་ཁྲིད་ཡ་རག་མ་སོང་། ཨ་ནི་འདི་ག་ལ་ང་ག་ལ་འོ་རེད། རྒན་ལགས་ཁོང་ཚོ་ད་ཉི་མ་མང་པོ་འདྲ་སྤུ་གུ་སློབ་གྲྭ་དགོངས་པ་ཞུ་ན་ཡག་པོ་མིན་ད། འོ་དེ་བྱས་ནི་ང་རང་ཡང་བསམ་བློ་ཅིག་བཏང་ཡིན། འོ་ཅི་ད་ང་ཚོར་བ་སྐྱིད་པོ་བྱུང་སོང་། ད་ང་རྡ་རམ་ས་ལོག་སླེབས་རེད་སང་ཉིན། ཨ་ནི་མ་ཇུ་ཊི་ལ་ལ་ད་ནི་ཏིས་འཁྱམ་ཡིན་ར། ཨ་ནི་ཏིས་ཏིས་ཅ་ལག་འགྲོ་ཏིས་ཉོས། ང་རང་འགྲོ་གཅིག་པོ་འགྲོ་ཡིན་པ། ད་གཅིག་པོ་གཅིག་པོ་འགྲོ་ཡ་ཞེ་ཉེ་འགྲོ་བྱས་ས་ནི་ད་རུམ་ལ་བསྡད། ཉལ་ཁང་ལ་བསྡད། ད་དེ་འདྲ་སྐྱིད་པོ་ཞིག་བསྡད་ཡིན། ཚང་མ་ལ་ཐུགས་རྗེ་གནང་། ངེད་ཀྱི་འཚོ་བ་འདི་འདྲ་འགྲོ་རེད། ཨ་ནི་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ང་ལ་མུ་མཐུད་རྒྱབ་སྐྱོར་དང་ཨ་ནི་སཔོ་ཊི་ལ་ཡི་ད་ཤེར་ཀོ་མེན་ཊི་ག་རེ་ན་གནང་རོགས་གནང་ལ། ཨ་ནི་ང་ལ་སྐུ་མཁྱེན་ངའི་བརྙན་ཐུང་དེ་ཚོ་ལྟ་རོགས་གནང་ར། ངའི་བརྙན་ཐུང་ང་རང་ཐུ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 ང་བླུག་གི་ཡོད་ར། ཨ་ནི་ཁྱེད་རང་ཚོ་ང་ལ་མ་ལྟ་ན་ང་ལ་ཕན་ཐོགས་གི་མ་ར། ཨ་ནི་སྐུ་མཁྱེན་ལྟ་རོགས་གནང་། མང་གང་མང་མང་ལྟ་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ང་དྷ་རམ་ས་ལ་ལ་ཕར་སླེབས་ན་ཨ་ནི་ང་རང་བརྙན་ཐུང་བཟོ་ཡ་ཡིན། བཱའི་བཱའི། ཚང་མ་ལོ་ཚེ་རིང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ།